ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་མཆོག་དང་། ལ་དྭགས་གཙོ་གཞུང་མངའ་སྡེ་གླེ་རྫོང་གི་རྫོང་དཔོན་ཤྲི་ཀཱན་བྷ་ལ་སཱ་ཧིབ་སུད་སི་གཉིས་དབུ་བཞུགས་ཐོག་ཕྱི་ཟླ་9་པའི་ཚེས་29་ཉིན་ལ་དྭགས་གཙོ་གཞུང་མངའ་སྡེའི་ངོས་ནས་རྒྱལ་ས་གླེ་ཕྱོགས་ཀྱི་བསོད་ནམས་གླིང་བོད་པའི་གཞིས་ཆགས་བརྒྱ་ཤོག་ཡོངས་ལ་རྒྱ་ལམ་རྒྱག་རྒྱུའི་ལས་གཞི་ནང་ནས་བརྒྱ་ཤོག་དང་པོ་དང་བརྒྱ་ཤོག་གཉིས་པ་གཉིས་ལ་རྒྱ་ལམ་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོ་གནང་སོང་། हेल्थ के बारे में हो, एजुकेशन के बारे में हो, सीआरओ साहब टाइम ད་ལན་ལ་དྭགས་ལ་ཡོད་མཁན་བོད་པ་ཚོར་ལོ་60་ཡི་རྗེས་སུ་རྒྱ་ལམ་བཏིང་ཐུབ་པར་བསྔགས་བརྗོད་དང་། ཡོང་རྒྱུའི་དུས་ལ་བོད་པ་ཚོ་དཀའ་ངལ་གནས་སྟངས་ཅི་འདྲ་ཞིག་གི་ཐོག་བཞུགས་དགོས་ཡོད་ན། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་མཆོག་ལ་ཞུ་རྒྱུ་ཡོད་རེད་ལ། ཡང་རྫོང་དཔོན་ཁོང་རང་གི་ལས་ཁུངས་ལ་ཡང་ཕེབས་ན་དགའ་བསུ་ཡོད་པ་གསུང་གི་འདུག། མཛད་སྒོའི་སྐབས་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་མཆོག་གིས་ལ་དྭགས་ལ་ཕྱི་ལོ་2019་ལོར་གཙོ་གཞུང་མངའ་སྡེའི་གནས་བབ་ཐོབ་པའི་རྗེས་སུ་ས་གནས་ལ་ཡར་རྒྱས་གཏོང་རྒྱུའི་དུས་སྐབས་བཟང་པོ་ཞིག་ཐོབ་ཡོད་པས། ལ་དྭགས་ལ་གནས་སྡོད་བོད་པ་རྣམས་ལ་ཡང་ཐོབ་ཐང་གཅིག་པ་ཡིན་པ་གསུངས་སོང་། བོད་པ་ཚང་མས་སོ་སོའི་འཐབ་རྩོད་ཞིག་རྒྱལ་སྤྱིའི་སྟེང་ལ་འགྲོ་འདོད་ཡོད་ན་ཡང་། གནས་སྐབས་རིང་བོད་པ་མང་པོ་ཞིག་ལ་དྭགས་ལ་ཡོད་པའི་དུས། ང་ཚོ་ལ་དྭགས་པ་ངོས་ནས་བོད་པ་ཚོ་ནང་མི་གཅིག་པ་ཞིག་ངོས་འཛིན་ཞུ་གི་ཡོད། ཡང་ལ་དྭགས་གཙོ་གཞུང་མངའ་སྡེའི་ངོས་ནས་ཡུལ་མི་ཀུན་ལ་ཐོབ་ཐང་ཅི་འདྲ་ཞིག་ཡོད་ན་ཡང་། བོད་པ་ཚོར་གཅིག་མཚུངས་ཡིན་པ་མ་ཟད། ཕྱི་ལོ་2014་ལོའི་བོད་པའི་གཞིས་ཆགས་གསར་འཛུགས་ཀྱི་སྲིད་བྱུས་ཡང་། Rehabilitation Policy 2014་ནང་ཇི་ལྟར་འཁོད་པ་བཞིན། དེའི་ཐད་ལ་ཡང་བརྩོན་འགྲུས་བྱེད་ཀྱི་ཡོད། དེ་ཡང་འདི་ལོ་ཕྱི་ཟླ་7་པའི་ཚེས་13་ནས་འགོ་བཙུགས་ཏེ། ད་བར་ཁྱོན་བརྒྱ་ཤོག་ལྔ་དང་རྒྱལ་བའི་ཕོ་བྲང་། ཡང་རུ་ཐོག་དགོན་པ་བཅས་ས་གནས་ཚང་མར་རྒྱ་ལམ་བཏིང་ཟིན་འདུག་ལ། ལས་འཆར་འདི་ནི་ལ་དྭགས་བསོད་ནམས་གླིང་གཞིས་སྤྱི་ལས་ཁུངས་ནས་ལ་དྭགས་གཙོ་གཞུང་མངའ་སྡེ་ལ་ཇི་ལྟར་རེ་འདུན་ཞུས་པ་བཞིན། ལ་དྭགས་གཙོ་གཞུང་མངའ་སྡེ་ཡི་ཕྱི་ལོ་2019་ལོ་ཡི་འཆར་གཞི་ནང་འཁོད་པ་དང་། ཕྱི་ལོ་2021་ལོར་ལག་ལེན་ཐུབ་བྱུང་འདུག། ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་གཞིས་འགོ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ལས་འཆར་འདི་དང་འབྲེལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལྷན་ཁང་ལ་སྙན་ཐོ་ཕུལ་བཞིན་ཡོད་པ་གསུངས་སོང་། ང་ཚོས་ཨ་ནི་ལས་གཞི་གང་འགྲོ་དེ་གའི་ནང་སྲིད་ལ་ཡང་ང་ཚོ་སྙན་སེང་ཞུས་ཡོད་རེད་ལ། དེ་ཙམ་མ་རེད། ད་ཁ་སང་རུ་ཐོག་དགོན་པའི་ཨ་ནི་དམིགས་བསལ་གྱི་རུ་ཐོག་དགོན་པ་ཨ་ནི་ཕ་གི་ལམ་ཁ་དེ་བཟོ་རོགས་ཞུས་དེ་བཟོས་པ་རེད། དེ་ནང་བཞིན་རྒྱལ་བའི་ཕོ་བྲང་ཡིན་ནའི་ལམ་ཁ་དེ་བཟོས་པ་རེད། ཨ་ནི་རྒྱལ་བའི་ཕོ་བྲང་ནང་ལ་ད་ད་ལྟ་ལིཕ་བཟོ་ཡ། ད་ལིཕ་བཟོ་ཡ་ཨེ་ལི་ཝེ་ཊར་བཟོ་ཡ་དེ་གཏན་འཁེལ་ཚར་བ་རེད། དེ་དེ་བཞིན་གྱི་ད་ད་ལྟ་བརྒྱ་ཤོག་རེ་ཟུང་ཅིག་ལྷག་ཡོད། དེ་གས་ད་བཟོ་རོགས་བྱས་ཏེ་དེ་ནས་ཡང་བསྐྱར་འབོད་སྐུལ་ཤུགས་དྲག་ཞུ་བྱས་རྗེས། ཨ་ནི་གང་ལྟར་རྩ་བའི་ལོ་གཅིག་ནང་འདི་འདྲའི་མང་པོ་ང་རང་ཚོ་གཞིས་ཆགས་གཅིག་ལ་ཡང་འགྲུབ་ཡ་དེ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་པས་ནི་ཡང་ད་ད་རིང་དཔོན་རིགས་དེ་གས་ཡང་ང་ཚོ་གཅིག་འབྲེལ་བ་ཡག་པོ་དང་། དཔོན་རིགས་དེ་གས་ལ་རྒྱབ་སྐྱོར་སོགས་ཡག་པོ་ཞུ་བཞིན་ཡོད་པ་སོང་ཙང་རེ་བ་ཆེན་པོ་ཡོད་རེད་ཞེས་བྱས་འདིར་ཞུ་ཡ་ཡིན། དེ་སྔོན་ལ་དྭགས་གཙོ་གཞུང་མངའ་སྡེ་མ་ཆགས་གོང་ཇམ་མུ་ཀ་ཤི་མིར་མངའ་སྡེ་གཞུང་གི་འོག་ལ་རྫོང་ཁག་མི་འདྲ་བ་22་ཡོད་པའི་ནང་ནས་གླེ་ས་གནས་རྫོང་གཅིག་ཆགས་ཀྱི་ཡོད་པ་དང་། ས་གནས་ཡར་རྒྱས་གཏོང་ཆེད་མ་དངུལ་ཕྲན་བུ་ལས་མེད་པས། ཕྱི་ལོ་2019་ལོར་ལ་དྭགས་ལ་གཙོ་གཞུང་མངའ་སྡེའི་གནས་བབ་ཐོབ་པ་ནས་བཟུང་ལ་དྭགས་ས་གནས་ཡར་རྒྱས་གཏོང་ཆེད་ཀྱི་གོ་སྐབས་མང་བར་ཡོད་པས། ཡུལ་མི་ཀུན་ལ་ཐོབ་ཐང་ག་འདྲ་ཞིག་ཡོད་ན། བོད་མི་རྒན་གཞོན་ཚང་མ་ཡར་རྒྱས་ཀྱི་ལམ་དུ་ཁྲིད་ནས་འགྲོ་རྒྱུ་ཡིན། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་མཆོག་གིས་བློ་འཁེལ་འབུལ་སོང་།